ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་གའོ་ད་ཅིག་ད་ཉིན་རེའི་གའོ་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་རེད། ཡང་མེད་ན་ཉིན་རེའི་གའོ་ད་རྒྱལ་སྤྱིའི་དེར་ད་གསར་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་དེ་རིང་འདི་ལ་ག་ཟེར་དེ་ཉིན་རེའི་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་8པའི་ཚེས་20། ཡང་མིན་ན་ཁ་སང་ད་ལྟ་ཚེས་21ཉིན་ཚོ་ལ་རྒྱ་གར་གྱི་དེར་ད་ཅིག་རྒྱལ་ས་ད་ལྟ་ལྡི་ལི་གསར་བ་ནང་ལ་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་དང་འཇར་པན་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་གཉིས་དེ་གའོ་ད་ཅིག་ད་ལྟ་ཐུག་འཕྲད་ཅིག་བྱས་རྗེས་ད་ལྟ་ག་ཟེར་དེ་ད་ལྟ་རྒྱ་གར་དང་ནི་འཇར་པན་གཉིས་བར་གྱི་བདེ་སྲུང་གི་དེར་ད་འབྲེལ་བ་ཡིན་ནའང་རེད། ཡང་མེད་ན་ད་ལྟ་ག་ཟེར་དེ་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ནི་རྒྱ་གར་རྒྱ་མཚོ་གའོ་ད་ཅིག་མངའ་ཁུལ་དེ་གའོ་ད་བདེ་འཇགས་སྐོར་ལ་ནི་གྲོས་བསྡུར་ཅིག་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་དེ་བྱེད་པའི་སྐབས་སུ་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་འཇར་པན་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་ལ་ནི་རེ་བ་ཅིག་ག་རེ་ཞུས་ཤག་ལབ་ན། ད་དེ་ག་ཟེར་ད་དེ་ད་ལྟ་འཇར་པན་གྱི་ངོས་ནས་རྒྱ་གར་གྱི་དེར་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ད་པ་ཀི་སི་ཐན་ལ་གའོ་ད་ཅིག་མཚོན་ཆ་ཡར་ལྡན་ཆེ་བོ་དེར་ད་ཅིག་བཙོང་ཡ་ཡིན་ནའང་རེད། ཡང་མེད་ན་ད་དེ་ད་ལྟ་མཚོན་ཆ་ཡར་ལྡན་ཆེ་བོ་དེ་བཟོ་ཡ་ཡི་དེར་ད་ཅིག་ཚན་རྩལ་གྱི་རིག་པ་བྱའོ། ད་དེ་རིག་པ་དེ་གང་ལྟར་རྩ་བ་ཉིད་ནས་ག་ད་ཅིག་སྤྲད་ད་ག་ད་དེ་བཙོང་ཡ་དེ་ག་ད་ཅིག་མཚམས་བཞག་ཡ་དེ་འདྲའི་གང་ལྟར་བས་རེ་བ་ཅིག་ཞུས་པའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་དེ་འདྲའི་རེ་བ་ཞུ་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ག་ད་ཅིག་མཚོན་ཆ་བཙོང་ཡ་དེ་བཀག་ཡ་གི་གནད་འགག་དེ་ག་རེ་རེད་ཅེ་ལབ་ན། ད་དེ་ག་སྲིད་འཇར་པན་གྱི་ནང་དེ་འདྲའི་ཡར་ལྡན་ཆེ་བའི་ཚན་རྩལ་འདྲ་བོ་རེད། ཨ་ནི་དེ་འདྲ་བཟོ་ཡ་གི་ག་ད་ཅིག་ཚན་རྩལ་རིག་པ་ད་ནི་པ་ཀི་སི་ཐན་མི་ཅིག་ལ་གང་ལྟར་སྤྲད་པ་ན་ཨ་ནི་པ་ཀི་སི་ཐན་ངོས་ནས་བྱང་ཀོ་རི་ཡ་ལ་གང་ལྟར་དེ་ཚོ་ཕར་ད་ཅིག་སྤྲད་གི་སོ། ད་དེ་འདྲའི་སྐབས་སུ་ཨ་ནི་རྒྱ་གར་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་འཇར་པན་ལ་གང་ལྟར་ད་དེ་ཤུགས་ནས་དེ་གང་ལྟར་དཀའ་ངལ་རྒྱ་རྒྱ་འཕྲད་ཀྱི་རེད། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ཨ་ནི་འཇར་པན་ལ་གང་ལྟར་ཉེན་ཁ་ཆེ་ཤོས་བཟོ་མཁན་དེ་ད་གང་ལྟར་རྒྱ་ནག་ཕུད་པའི་གཉིས་པ་དེ་བྱང་ཀོ་རི་ཡ་གང་ལྟར་ཅིག་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་འཇར་པན་ངོས་ནས་དེ་འདྲ་གི་མཚོན་ཆ་རེད། ཨ་ནི་དེ་ལ་ཡང་རྦད་དེ་ཞེད་སྣང་ཚ་དེ་ད་དེ་བཟོ་ཡས་ཀྱི་ཚན་རྩལ་རིག་པ་དེ་ཕར་པ་ཀི་སི་ཐན་སྤྲད་པ་ན་དེའི་སྐབས་སུ་འཇར་པན་ངོས་ནས་ད་སོ་སོ་ལག་པ་རྡོ་བླངས་བྱས་སོ་སོ་རྐང་པ་སྒང་ལ་གཞུ་རྒྱུ་འདྲ་བོ་ཅིག་ཆགས་ཀྱི་རེད། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་བཙོང་བའི་རིགས་དེ་གང་ལྟར་ཅིག་མཚམས་བཞག་ཡས་དེ་འདྲ་ཡང་རེ་བ་ཞུས་པའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་རྒྱ་གར་ངོས་ནས་དཔེར་ན་ག་རེ་ཟེར་དེ་པ་ཀི་སི་ཐན་ངོས་ནས་ཨ་ནི་བྱང་ཀོ་རི་ཡ་ལ་སྤྲད་ཀྱི་འདུག་ལབ། ཨ་ནི་དེ་ད་ག་ཟེར་བས་དེ་རྒྱ་གར་ཁོ་རང་ཉེན་ཁ་ལ་གཞིགས་བྱས་ད་ག་ཟེར་ཡང་སྒྲུང་དང་མ་སོང་ནས་རྫུན་མ་དེ་གང་མ་ཡིན་པ་ད་དེའི་སྒང་ལ་གང་ལྟར་རྒྱ་གར་ལ་བས་དེ་དཔང་རྟགས་ཡང་བསྟན་ཡོད། དཔང་རྟགས་དེ་ག་རེ་རེད། ད་དེ་ད་བྱང་ཀོ་རི་ཡ་འདྲ་བོ་ཆ་ན་ད་ད་ལྟ་ཟེར་ལ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཆགས་ཡོད། དེར་སོང་ད་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་ཨ་ནི་པ་ཀི་སི་ཐན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་མཁན་དེར་ད་ཅིག་ཚན་རིག་པ་ཅིག་ངོས་ནས་རོགས་པ་ཞེ་པོ་ཅིག་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཕལ་ཆེར་སྔོན་མ་ད་1990གྲངས་ནང་ལ་ཨ་ནི་པ་ཀི་སི་ཐན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེར་ང་ཚོ་རྫས་སྦྱོར་ད་ཡུ་རེ་ནི་ཡམ་ལ་འོ་ད་དེ་འདྲ་ག་ལ་གང་འཚམ་ཅིག་ཕར་ད་ག་ཟེར་དེ་བྱང་ཀོ་རི་ཡ་ལ་སྤྲད་ཡོད། དེ་འདྲའི་གནས་ཚུལ་ཙི་ར་གང་ལྟར་ཨ་རིའི་གསང་བའི་ལས་ཁུངས་ཅིག་བསྟན་གྱི་འདུག་འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ནི་འཇར་པན་ངོས་ནས་དེའི་རིགས་ཚང་མ་གང་ལྟར་མཚམས་འཇོག་བྱས་དེ་འདྲའི་རེ་བ་ཞུས་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་འཇར་པན་ངོས་ནས་དེ་ཚོ་མཚམས་བཞག་གི་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་འཇར་པན་དང་རྒྱ་གར་གཉིས་བར་གྱི་ད་ཅིག་འབྲེལ་བ་དེ་གང་ལྟར་ཕྱོགས་ཡོངས་ནས་ཧང་སངས་པའི་དེ་ད་ཚད་མཐོ་རུ། ད་དེ་ག་རེ་ཟེར་ན་འཇར་པན་དང་རྒྱ་གར་གཉིས་ཀ་ཡི་ཁ་འོ་ད་ཅིག་དགྲ་འདྲ་བོ་དེ་གཅིག་ཆགས་རུ། གཉིས་ཆ་གི་གང་ལྟར་དཀའ་ངལ་འཕྲད་ས་ཡིན་མ་ནི་རྒྱ་ནག་ཆགས་རུ། ཨ་ནི་དེ་ཙམ་མ་ཡིན་པ་འཇར་པན་དང་ག་ཟེར་དེ་རྒྱ་གར་དེ་སྔོན་མ་དམག་ཆེན་གཉིས་པའི་རྗེས་ནས་ཡང་གང་ལྟར་ད་དེའི་སྐབས་སུ་འཇར་པན་ལ་ལྟ་སྟངས་ཡག་པོ་ཞེ་དྲག་ཡོད་མ་རེད། དམག་ཆེན་གཉིས་སྐབས་སུ་འཇར་པན་ག་ལ་གང་འཚམ་ད་ཞེད་སྣང་ཚོར་རོ། ད་དེའི་སྐབས་སུ་རྒྱལ་ཁབ་གཞན་མ་ལྟ་སྟངས་མེད་ན་རྒྱ་གར་གྱི་རྦད་དེ་འཇར་པན་ལ་ལྟ་སྟངས་ཡག་པོ་ཡོད། ཨ་ནི་དེ་ཙམ་མ་དེའི་སྐབས་སུ་ད་ལྟ་རྒྱ་གར་གྱི་སྲིད་བློན་ནེ་རུ་ངོས་ནས་རྦད་འཇར་པན་གྱི་སྲིད་བློན་རྒྱ་གར་ལ་གདན་འདྲེན་ཞུས་དེ་འདྲའི་གང་ལྟར་གནས་སྟངས་དེ་འདྲ་ཅིག་བྱུང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་རང་གི་གང་ལྟར་ད་ཅིག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་དང་བདེ་འཇགས་གནས་བབ་ལ་གཞིགས་པའི་ཐོག་ནས་རྒྱ་གར་དང་ཨོ་སི་ཁྲུ་ལི་ཡ་དང་ད་ལྟ་དེ་ཨ་རི་ཁོ་ཚོ་ཞིག་གི་ཀོཌ་ལབ་མཁན་དེ་འདྲས་ཀྱི་ཚོགས་པ་བཙུགས་ཡོད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་རྒྱ་གར་དང་ཁོ་འཇར་པན་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཞེ་པོ་སོང་ཙང་ད་སྤྱིར་བཏང་འཇར་པན་བཀག་གི་འདྲ་བོ་རེད། དེ་ན་ད་བཀག་གི་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་ཞུ། ད་དེ་ག་རེ་ཟེར་ན་དེ་ཡང་པ་ཀི་སི་ཐན་དང་འཇར་པན་འབྲེལ་བ་དང་ཡང་པ་ཀི་སི་ཐན་རྒྱ་གར་འབྲེལ་བ་ཡང་དེ་གང་ལྟར་ལོགས་ཀ་ཆེ་རོ། དེ་འདྲ་སོང་ཙང་ད་དེ་ཚོ་བཀག་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་དེ་ལྟ་དེ་རིང་རང་དང་དེ་རིང་དེ་ལྟ་ཚེས་24གི་ཉིན་ཚོ་ལ་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དེ་ལྟ་ཁྲིམས་རྩོད་པ་ཅིག་ངོས་ནས་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དེར་ད་ཀམ་པ་ནི་ཡང་མིན་ན་ཨ་རི་དེར་ད་ཅིག་འཕྲུལ་ཆས་ཀྱི་དེར་ད་ང་ཚོ་ ཚོང་གཉེར་ཁང་ལ་འོ་ད་དེ་འདྲའི་གང་ལྟར་ཚོང་གཉེར་ཁང་དེ་འདྲ་NVT ལབ་མཁན་དང་དེ་གི་མཉམ་དུ་དུང་གཞན་མ་ག་ཟེར་དེ་སུ་པར་མེ་ཀོ་ལབ་མཁན་འདུག་འོ་ད་དེ་ཀམ་པ་ནི་གཉིས་དེ་ནང་ལས་ཀ་བྱེད་མཁན་གང་ལྟར་ད་ཅིག་ལས་མི་དགུ་ཟིག་ངོས་ནས་ཁྲིམས་འགལ་གྱི་ཐོག་ནས་ད་ང་ཚོ་མི་སེར་རིག་གནས་དང་འབྲེལ་བའི་དེ་འདྲའི་གང་ལྟར་ད་ཅིག་དྲ་རྒྱ་རིགས་དེ་འདྲ་ཕར་རྒྱ་ནག་ལ་གང་ལྟར་ད་ཁོང་ཚོ་གིས་བཙོང་བྱས་སོང་། དེ་ད་དེ་གང་ལྟར་བཙོང་བའི་སྒང་ལ་ད་དེ་རིང་དུ་ཐའེ་ཝན་གྱི་དེ་རེད་ད་ཅིག་ག་ཟེར་དེ་ཁྲིམས་རྩོད་པ་དེ་ངོས་ནས་ཨ་ནི་དེ་གི་མི་དགུ་དེ་གང་ལ་གང་ལྟར་ད་ཅིག་ཁྲིམས་གཏུག་ཡིན་ནའི་གང་ལྟར་ཞུ་གཏུག་རྒྱག་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་ག་རེ་ཟེར་ན་ད་དཔེར་ན་ཨ་རི་གི་ཀམ་པ་ནི་འཕྲུལ་ཆས་ཀྱི་ཀམ་པ་ནི་ཡིན་ན་མིན་ན་NVT ལབ་མཁན་ཚོ་ད་བས་ད་ལྟ་ཟེར་ལ་འཛམ་གླིང་ནང་ལ་བས་དེ་ཨང་དང་པོ་དེ་ཆགས་ཡོད་རེད། ད་ང་ཚོ་འཕྲུལ་ཆས་དམིགས་སུ་བཀར་བྱས་མི་སེར་རིག་གནས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ང་ཚོ་འཕྲུལ་ཆས་རིགས་བཟོས་གང་ལ་ཡིན་ན་མིན་ན་ཆགས་ཡོད་རེད། འོ་ད་དེ་རིགས་དེ་ཁ་ལ་ད་ཅ་ལག་ཏོག་ཙམ་ང་ཚོ་གལ་ཆེ་བོ་གསང་བའི་ཅ་ལག་ཚོ་རྒྱ་ནག་ལག་པ་ལ་ཤོར་རེད་ན་ད་དེ་མ་འོངས་པ་རྒྱ་ནག་དང་ཐའེ་ཝན་ཚང་མ་ལ་ཉེན་ཁ་བཟོ་རེད། དཔེར་ན་དེ་འདྲའི་ཉེན་ཁ་བཟོ་བ་ལ་བརྟེན་བྱས་ཐའེ་ཝན་ཙམ་མ་ཡིན་པ་ཨ་རིའི་གཞུང་ངོས་ནས་སྔོན་མ་2022ཚོར་བཀག་རོགས། ད་སྤྱིར་བཏང་NVT ངོས་ནས་ཅ་ལག་ག་ལ་གང་འཚམ་ཅིག་ད་འཕྲུལ་ཆས་ཀྱི་ཅ་ལག་ག་ལ་གང་འཚམ་ད་རྒྱ་ནག་ལ་བཙོང་གི་ཡོད་དེ་ན་ཚང་མ་བཙོང་ཆོག་གི་མ་རེད། དེ་བཙོང་ཡ་ལ་ཡང་ཆོག་མཆན་དེ་ར་དགོས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་རི་ཡང་དེ་འདྲའི་ཅིག་བཀག་རེད། དེ་མེད་ཐའེ་ཝན་བཀག་དེ་འདྲ་བཀག་ནས་ག་ད་ཁོང་ཚོ་ངོས་ནས་དེ་འདྲའི་གང་ད་བ་རྒྱ་ནག་ལ་བཙོང་ཞིག་ག་ད་དེ་ཅིག་གསང་བའི་ཐོག་བཙོང་ནས་ཁོང་ཚོ་ལ་པེ་ཤག་ཞེ་པོ་རག་གི་རེད། འོ་དེ་འདྲ་སོང་ཙང་ཁོང་ཚོ་དེ་འདྲ་གང་ལྟར་བས་ད་བཙོང་ཞིག་དཔེར་ན་བཙོང་ཡ་དང་དེ་མཚམས་མཚམས་བས་དེ་ཐའེ་ཝན་དང་རྒྱ་ནག་བར་ཐད་ཀར་ཚོང་འབྲེལ་ཡོད། དེ་འདྲའི་ཚོང་འབྲེལ་གྱི་ནི་བཙོང་ཡ་མཚམས་མཚམས་བས་དེ་ད་འཇར་པན་འདྲ་བོ་དང་ཨ་ནི་རྒྱལ་ཁབ་གཞན་མ་ལྷོ་ཀོ་རི་ཡ་དེ་ཚོ་གྱི་ནི་གང་ལྟར་ཁོང་ཚོ་གིས་བཙོང་ཞིག་འོ་ད་དེ་གང་ལྟར་བཙོང་ཡ་ཟེར་གང་ལ་ད་དེ་རིང་དུ་གང་ལྟར་ཅིག་ཞུ་གཏུག་ཅིག་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གསུམ་པ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་དེ་ད་དེ་རིང་ར་ད་དེ་རིང་དེ་ད་སྤྱི་ཟླ་8པའི་ཚེས་24གི་ཉིན་ཚོ་ལ་ཨ་ནི་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་ད་མི་ཡིན་ན་མིན་ན་ཡང་མིན་ན་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ག་ལ་ད་ཅིག་ཐབས་ཇུས་བཏིང་མཁན་གྱི་མི་ཡིན་ན་མིན་ན་ཨ་ཇིད་དོ་ཝལ་ལབ་མཁན་རེད། འོ་ད་དེ་གི་མི་དེ་དེ་རིང་གང་ལྟར་ད་རྒྱ་ནག་ལ་ཅིག་འགྲོ་ཡོད། ཨ་ནི་དེའི་མཉམ་དུ་དུང་དེ་ད་རྒྱ་གར་གཞུང་གི་ད་མི་ཡིན་ན་མིན་ན་དེ་ད་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་དེ་ཨ་ནི་ར་ཤི་ཡའི་ནང་ལ་ཅིག་འགྲོ་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་ག་རེ་ཟེར་དེ་ཨ་ཇིད་དོ་ཝལ་དང་ཨ་ནི་ཇེ་ཤང་ཀར་ད་ལས་ད་རྒྱ་ནག་དང་ར་ཤི་ཡ་ལ་འགྲོ་དགོས། ད་སྤྱིར་བཏང་ད་ལྟ་རང་གི་ད་ཡང་དམིགས་ཡུལ་དང་རྒྱུ་མཚན་མང་པོ་ཡོད་དེ་ན་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་ད་ལྟ་ང་ཚོ་སྤྱི་ཟླ་9པ་གི་ཚེས་12 13ནང་ལ་ད་ལྟ་རྒྱ་གར་ནང་ལ་བྷི་རིགས་ལབ་མཁན་ཚོགས་པ་དེ་གི་ཚོགས་འདུ་དེ་ཚོགས་ཀྱི་ཡོད། ད་དེ་གི་ཚོགས་པ་ནང་ལ་རྒྱ་ནག་དང་ར་ཤི་ཡ་ཚོ་ཚང་མ་ཡོད་རེད། འོ་དེ་འདྲ་སོང་ད་ད་ལས་ཁོ་གོ་སྒྲིག་བྱེད་མཁན་རྒྱ་གར་ཡིན་པ་རེད། རྒྱ་གར་ཡིན་པ་ཙམ་མ་ད་ལས་ཚོགས་འདུ་ནང་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚོ་གང་ལྟར་སླེབས་ཡ་ཆེད་དུ་ཨ་ནི་ཅིག་ཁོ་གཉིས་འགྲོ་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་པུ་ཏིན་དང་ཕལ་ཆེར་སླེབས་མདོག་ཁ་པོ་རེད། དེ་ན་ཞི་ཅིན་ཕིང་སླེབས་མ་སླེབས་སྒང་ལ་ཁ་སང་དུ་དེ་སང་རྙོག་དྲ་འདྲ་བོ་མང་པོ་ཞིག་ཡོད། ད་ཡིན་ན་དེ་རིང་དུ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ལས་ཕལ་ཆེར་ཞི་ཅིན་ཕིང་ད་རྒྱ་གར་ལ་སླེབས་རེད་ཤག་ལབ། ད་དེ་སླེབས་ཡིན་པ་གི་རྟགས་མཚན་དེ་ག་རེ་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་རྒྱ་གར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱ་ནག་གཞུང་ཚབ་ཁང་གི་མི་དེ་ཚོ་ངོས་ནས་ད་རྒྱ་གར་ནང་ལ་རྦད་དེ་མགྲོན་ཁང་དང་དེ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་གྲ་སྒྲིག་བྱས་འདུག་ལབ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་ད་ལྟ་ཞི་ཅིན་ཕིང་ཚུར་རྒྱ་གར་ལ་ཡོང་བ་ལ་ཨ་ནི་ཁོ་རང་ཙམ་མ་ཡིན་པ་ཁོ་གི་མཉམ་དུ་ད་ཚོང་པ་དང་ལས་བྱེད་དུ་ཕལ་ཆེར་མི་400ཙམ་གང་ལྟར་ད་ལས་ཚུར་ད་ཁྲིད་ཡ་ཡིན་ས་ལོ། ད་འདི་སྔོན་མ་ཐེངས་མ་གཅིག་2019སྐབས་སུ་ཅིག་སླེབས་རོགས་ཞི་ཅིན་ཕིང་། དེའི་སྐབས་སུ་ཁོ་གི་མི་200ཙམ་ཁྲིད་འདུག་ད་ཚོང་པ་དང་ལས་བྱེད་བསྡོམས་པ་ཡིན་ན་ད་ལས་ལྡབ་གཅིག་གང་ལྟར་མང་ང་ཁྲིད་ཡོང་གི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལས་ཅིག་ཞི་ཅིན་ཕིང་སླེབས་ཀྱི་ཡོད་དེ་འདྲས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ཞི་ཅིན་ཕིང་རྒྱ་གར་སླེབས་ཏེ་གནད་འགག་དེ་ག་རེ་བྱས་ཟེར་ན། ད་ལོ་བདུན་གྱི་རྗེས་ནས་ད་ད་ལས་གཞི་ནས་ཐེངས་མ་གཅིག་སླེབས་རུ་བ། སྔོན་མ་2019སྐབས་སུ་ཐེངས་མ་གཅིག་སླེབས་རེད། དེ་ཡིན་ན་ད་2019རྗེས་ནས་2020སྐབས་སུ་ད་ང་ཚོ་རྒྱ་གར་དང་བོད་ཀྱི་ས་མཚམས་ནང་ལ་ད་རྒྱ་མི་དམག་མི་དང་ད་ཁ་ཚ་རྒྱ་གར་དམག་མི་གཉིས་རྙོག་དྲ་བྱུང་ནས་ད་དམག་མི་ཕར་ལ་ཤི་རྨས་དེ་རིགས་དཀའ་ངལ་བྱུང་བྱས་ཨ་ནི་ཁོ་གཉིས་འབྲེལ་བ་དེ་ཞེ་པོ་ཅིག་རྦད་དེ་ཚད་དམའ་བོ་ཞེ་པོ་ཆགས་རུ་བ། ད་ཡིན་ན་དེ་གི་རྗེས་ནས་ཡང་ན་ནིང་ད་ལྟ་2025ཙམ་ནས་འགོ་བཙུགས་ནས་ཡང་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་རྒྱ་ནག་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཅིག་ཞི་ཅིན་ཕིང་དང་ཐུག་བྱས་ཞེ་པོ་ཅིག་འབྲེལ་བ་ཟབ་ཏོག་གང་ལྟར་མང་པོ་བྱས། དེ་རིང་ནས་ལ་ཞིག་ད་ཟླ་བ་དགུ་ད་ལས་ཀྱི་ཡོང་བཞིན་པའི་སྤྱི་ཟླ་9པ་ནང་ལ་ཞི་ཅིན་ཕིང་ཅིག་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ཡང་དེ་ཚོ་ལ་གཞིགས་པའི་ང་ཚོ་རྒྱ་གར་ལ་ཡོད་མཁན་གྱི་ཡང་ད་ངོ་རྒོལ་དེ་ཚོ་ག་འདྲ་བྱེད་ཡང་དེ་ཚོ་ཡང་གྲ་སྒྲིག་བྱེད་གལ་ཆེ་བོ་འདྲ་བོ་ཅིག་རེད་བསམ། ཨ་ནི་དེ་གི་མཉམ་དུ་ད་པུ་ཏིན་ད་ཕལ་ཆེར་ཅིག་སླེབས་ཀྱི་ཟེར། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེ་རིང་ད་དཔེར་ན་ཨ་ཇིད་དོ་ཝལ་དེ་ཕར་རྒྱ་ནག་ལ་འགྲོ་དགོས་ད་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ད་འདི་ད་ལྟ་རྒྱ་གར་དང་ད་ང་ཚོ་བོད་པ་གི་ས་མཚམས་ཁག་ལ་རྙོག་དྲ་ཡོད་པ། ད་སྤྱིར་བཏང་དེ་རྒྱ་གར་དང་ང་ཚོ་བོད་པ་ས་མཚམས་ཆགས་ཀྱི་ཡོད་རེད། དེ་ད་ཡིན་ན་བོད་དེ་རྒྱ་ནག་གི་ཁ་ལ་ད་ཅིག་ཁྲིམས་འགལ་གྱི་ཐོག་ནས་ཁོ་ཟ་བ་སོང་ཙང་ད་ད་ལྟའི་ཆ་ལ་ཁོ་རྒྱ་གར་དང་རྒྱ་ནག་གི་ཁ་ལ་ད་དཀའ་ངལ་ཆགས་རོགས། དེ་འདྲ་སོང་ཙང་དེའི་ས་མཚམས་ཁག་ལ་དཀའ་རྙོག་སུ་ཁག་ལ་གྲོས་བསྡུར་བྱས་ཤིག་ད་ཅིག་འགྲོ་ཡིན་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ཇེ་ཤང་ཀར་དེ་ཕར་ར་ཤི་ཡ་ལ་འགྲོ་དགོས། ད་དེ་ར་ཤི་ཡ་དང་རྒྱ་གར་གཉིས་བར་གྱི་ཚོང་འབྲེལ་རེད། བདེ་སྲུང་རེད། ཚེ་ཆ་དང་ཚུད་པ་ཚོ་ཡང་མཉམ་རུབ་ཀྱི་ལས་ཀ་མང་པོ་ད་དེ་ཚོ་སྒང་ལ་གྲོས་བསྡུར་བྱས་ཤིག་ཏུ་ཅིག་འགྲོ་ཡོད་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་གལ་ཆེ་བོ་དེ་ཕལ་ཆེར་ད་ལས་ད་ལྟ་ཕྱི་ཟླ་9པ་ནང་ལ་ཞི་ཅིན་ཕིང་དེ་ཅིག་རྒྱ་གར་ལ་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ དེ་ཕྱི་ད་དེ་མཉམ་དེང་སང་ཚོ་ཉིན་རེ་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གསུམ་པ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ཕར་ཡང་ད་དེ་རིང་རང་རེད། དེ་རིང་དེ་ད་ཚེས་24གི་ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་ད་དེ་ད་ལྟ་ཨ་རི་ནང་ལ་ད་ཅིག་ཕྱི་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། དེ་ན་སྐྱབས་བཅོལ་བ་ཡོང་མཁན་ཚང་མ་དམིགས་ཡུལ་གཅིག་པ་མ་རེད། སྐྱབས་བཅོལ་བ་ཚང་མ་ལོགས་ཀ་ལོགས་ཀ་རེད་བ། ད་དཔེར་ན་སྐྱབས་བཅོལ་ཁ་ཤས་ཁོ་ད་ག་སེ་ལས་ཀ་ཆེད་དུ་སླེབས་རེད། ད་ག་སེ་རང་དཔལ་འབྱོར་དཀའ་ངལ་ཆེད་དུ་སླེབས་རེད། ད་ཡིན་ན་སྐྱབས་བཅོལ་ཁ་ཤས་ག་རེ་ཟེར་ན་རྦད་དེ་སློབ་སྦྱོང་ཧང་སང་ཡག་པོ་ཡོད་རྒྱུ། རྦད་དེ་ང་ཚོ་ཨིན་ཇི་སྐད་ཤོད་ན་རྦད་དེ་ཨེག་སི་པར་ཊི་ལབ་རེད། ཡང་མིན་ན་རྦད་དེ་མི་ཞེ་པོ་འཇོན་ཐང་ཡོད་རྒྱུ་དེ་མི་རེད། ད་ནི་དེ་མི་འཇོན་ཐང་ཡོད་རྒྱུ་ལ་སོ་སོ་རྒྱལ་ཁབ་ནང་ལ་སོ་སོ་གི་འཇོན་ཐང་ལ་དཔེ་ཁོ་གླ་ཆ་དེ་མ་རག་སོང་ཙང་ཨ་ནི་ཨ་རི་ནང་ལ་ད་ལས་ཀ་བྱས་སླེབས་རེད། ག་རེ་ཨ་ཅེ་ཡང་ཨ་རི་གི་གླ་ཆ་ཏག་ཏག་སྤྲད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐྱབས་བཅོལ་ཡོང་མཁན་གྱི་ད་དབྱེ་བ་དེ་མི་ལ་དཔེར་ན་མིང་དེ་ག་རེ་བཏགས་ཤག་འདི་དེ་ཞང་ཚོ་དེ། H1B བི་ཟ་ལབ་ཀྱི་འདུག་འོ་ད་དེ་ཡོང་མཁན་གྱི་མི་ཚོ་ལ་ད་ཨ་རི་ལ་ཡོང་ན་ག་ད་པེ་ཤག་རེད། ད་དེ་གི་བི་ཟ་གི་པེ་ཤག་དེ་ད་སྔོན་མ་ཌོ་ནལ་ཁྲོམ་སྲིད་འཛིན་དང་པོ་ཆགས་སྐབས་སུ་རྦད་དེ་ཨ་རི་གི་ཌོ་ལར་100000་ལ་སྤར་བཞག་འདུག་བ། ད་རྦད་དེ་ཧང་སང་ཞེད་སྣང་ཚོ་སྤར་འདུག་ད་དེ་སྔོན་ལ་ཕལ་ཆེར་ཡོང་མཁན་ཚོ་ལ་ཁ་ཤས་ལ་2000 ཁ་ཤས་ཨ་རི་གི་ཌོ་ལར་2000 5000 དེ་འདྲ་འགྲོ་ཕལ་ཆེར་རེད་ཤག་ཁ་ཤས་ད་རྦད་དེ་ཡང་ཁྲི་གཅིག་དེ་འདྲ་འགྲོ་ཡིན་ས། ཡིན་ན་འབུམ་དེ་འདྲ་རེད་མི་འདུག་ཡིན་ན་སྲིད་འཛིན་ཁྲོམ་གྱིས་འབུམ་གཅིག་སྤར་ཡིན་པ། ད་དེ་འབུམ་དེ་སྤར་སྐབས་དེ་སྐབས་སུ་ཡང་ཨ་རི་དེ་རེད་ད་ཅིག་ད་ལྟ་ང་ཚོ་ཁྲིམས་ཁང་ཡང་དེ་རེད་ག་ད་ཁྲིམས་རྩོད་པ་ཅིག་ངོས་ནས་ཡང་དེ་བཀག་ཡིན་པ། དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་རེད། དེ་འགྲིག་གི་མ་རེད་ཟེར་ག་ད་དེ་བཀག་རོགས། ད་ཡིན་ན་དེ་བཀག་ཡིན་ན་དེ་རིང་སྲིད་འཛིན་ཁྲོམ་ངོས་ནས་ཡང་བསྐྱར་དེ་དང་ཁྲོམ་གཞུང་ངོས་ནས་ཡང་བསྐྱར་དེ་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ག་རེ་བྱས་ལབ་ན། ད་དེ་གི་འབུམ་དེ་ཡང་བསྐྱར་ཡར་སྤར་བྱས་རྦད་དེ་ད་འདི་རེད་ཤག 1303265 ཅིག་གང་ད་ལྟ་ཅིག་ལེན་ཡིན་པའི་དེ་རིང་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་བལྟས་སྐབས་སུ་ད་རྦད་དེ་ཧང་སང་ཞེད་སྣང་ཚ་རོ། ད་རྦད་འབུམ་གཅིག་ལེན་སྐབས་སུ་ཨ་ནི་རྒྱ་གར་གྱི་རྦད་དེ་འབུམ་ད་90 གོ་གྲངས་གང་ལ་སླེབས་ཀྱི་རེད། འོ་དེ་འདྲ་ཅིག་གང་ད་ལྟ་ལེན་ཅིག་རེད་ཤག་ད་འདི་ད་ལྟ་སྲིད་འཛིན་ཁྲོམ་གྱིས་ད་དེ་འདྲ་གི་ཡང་སྲིད་ཇུས་འགྱུར་བ་བཏང་གི་ད་རྒྱུ་མཚན་དང་གནད་འགག་དེ་ག་རེ་རེད་ཟེར་ན། ད་འདི་ག་ད་ཕྱིའི་རྒྱལ་ཁབ་མི་དེ་ཨ་རི་ནང་ཡོང་ཡ་མང་དྲགས་ཨ་ནི་ཨ་རིའི་མི་མང་གི་ལས་ཀ་དེ་ཁོང་ཚོ་ལ་ཤོར་འགྲོ་ཡི་འདུག་ལབ་ཀྱི་ཡོད་རེད་བ། ད་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་གང་ལྟར་ད་དེ་བཀག་ཡ་ད་བཀག་ད་ཡ་མ་དེ་ན་གང་ལྟར་ད་དེ་ཉུང་རུ་བཏང་ཆུ་དེ་འདྲ་ཡ་བར་གྱི་ཡོད་རེད་བ། ད་ཡིན་ན་ཡང་ཕར་ཕྱོགས་ང་ཚོ་ངོ་རྒོལ་བྱེད་མཁན་དེའི་སྒང་ལ་སྐྱོན་བརྗོད་བྱེད་མཁན་དེ་ག་རེ་ཟེར་ན། ད་དེ་རྩ་བ་ཉིད་འགྲིག་ཡ་མ་རེད། ད་དེ་ག་རེ་ཟེར་ན་ཨ་རི་ལབ་མཁན་དེ་འཛམ་གླིང་ནང་ནས་སྟོབས་ཆེ་ཤོས་དང་རྒྱལ་ཁབ་དམིགས་བསལ་ཆགས་ཀྱི་ཐུག་ས་གཙོ་བོ་བི་ཟ་དེ་སྒང་ཐུག་བསྡད་ལ། བི་ཟ་དེ་ག་རེ་ཟེར་ན་ད་ཨ་རི་ལབ་མཁན་དེ་དཔལ་འབྱོར་སྒང་ནས་རེད། ཚན་རྩལ་རིག་པ་སྒང་ནས་རེད། བདེ་སྲུང་སྒང་ནས་རེད། གང་ཅིའི་ཐད་ནས་དཔེ་དེ་ཡིན་ན་མིན་ན་ཆགས། ད་དེ་འཛམ་གླིང་ནང་ནས་མི་འཇོན་ཐང་ཆེ་ཤོས་དེ། མི་སློབ་སྦྱོང་ཡག་ཤོས་དེ། མི་ཡིན་ན་མིན་ན་ཚང་མ་ཨ་རི་ལ་སླེབས་ཀྱི་ཡོད་རེད། ཚང་མ་ཨ་རིས་གསོ་གི་རེད། འོ་དེ་འདྲ་སོང་ཙང་རྒྱལ་ཁབ་ཁོ་རང་ཁོ་ལ་གླ་ཆ་སྤྲད་པ་ནང་ལྟར་གྱི་ད་ཁོ་གི་རྒྱལ་ཁབ་ལ་ག་ཚད་ཅིག་ད་ཡ་གསོ་གི་རེད། འོ་དེ་འདྲ་སོང་ཙང་དེ་རྩ་བ་ཉིད་གང་ལྟར་བཀག་ཡ་ཡར་མར་སོ་དེ་འདྲ་ཡང་གང་ལྟར་སྐྱོན་བརྗོད་བྱེད་མཁན་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱི་ཡང་སྲིད་ཇུས་ཟིན་ད་དེ་ཚོ་ལོགས་ཀ་སོང་ཙང་ད་དེ་གང་ལྟར་ཞེ་པོ་ཞིག་སྤར་གྱི་ཡོད། དེ་འདྲ་ཡང་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་དེའི་དེ་ད་བི་ཟ་དང་འབྲེལ་བའི་ཐོག་ནས་ད་ལྟ་སྔོན་མ་འཇར་པན་གྱི་དེར་ད་ཚན་རིག་པ་ཞིག་ངོས་ནས་ད་སྐད་ཆ་རྫིག་པོ་ལམ་ག་ད་སྐད་ཆ་ཅིག་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་དེའི་དེ་ད་ད་ག་ད་ལྟ་བར་དུ་ང་ཚོ་ད་འཛམ་གླིང་ནང་ལ་ཡོད་མི་ཚང་མ་གི་ད་དཔལ་འབྱོར་དང་དམག་གང་ཅི་བརྩི་ས་ཡིན་ན་མིན་ན་དེ་ཨ་རི་བརྩི་གི་རེད་བ། ད་ཡིན་ན་དེ་བརྩི་གི་དེ་རྦད་དེ་ཞེ་པོ་ཨ་རི་ལ་དམིགས་བསལ་དེ་ར་གལ་ཡ་མ་རེད་ལབ་རེད། ད་ཡིན་ན་ཨ་རི་ལ་དམིགས་བསལ་ཅིག་ཡོད་རེད། དེ་ག་རེ་ཟེར་ན། དེ་གི་བི་ཟ་དེ་ཡར་ལབ་རེད། ད་དེ་གི་བི་ཟ་དེ་གི་མི་ཚང་མ་ད་ང་ཚོ་ཨིན་ཇི་ཨེ་ཊེག་ཤན་ལབ་རེད། ད་དཔེར་ན་ཆ་བཞག་ན། ང་ལ་དངུལ་ཡིན་ན་ང་ལ་མི་མང་པོ་ཆགས་ཡོད་རེད། ང་ལ་ཚང་མ་ལ་འཐམ་ཡོད། འོ་དེ་ན་ད་གི་དེའི་བི་ཟ་དེ་ལ་བརྟེན་ནས་ཨ་རི་ལབ་མཁན་དེ་ལོགས་ཀ་ཆགས་རེད། དེ་དེ་མེད་པ་ན་ཨ་རི་ད་ལྟ་ན་སྟོབས་ཆེ་བོ་ཆགས་ཡ་ཁོ་རང་ཡ་མ་ལབ། ད་དེ་ཡང་དཔེར་ན་ཆ་བཞག་ན། སྔོན་མ་དང་མ་འདྲ་བ་ད་ད་ལྟ་ཟེར་ལ་རྒྱ་གར་དང་རྒྱ་ནག་ད་དེའི་རིགས་ཚོ་དེ་གང་ལྟར་ད་ད་ལྟའི་ཆར་ཚན་རྩལ་རིག་པ་གང་ནས་ཡག་འགྲོ། ད་དེ་ག་རེ་ཟེར་ན། ད་སྔོན་མ་གང་ལྟར་ཨ་རི་ཚང་མ་ལེན་གི་ཡར་དེ་ན་ད་དེང་སང་ཨ་རི་ནང་སློབ་སྦྱོང་བྱེད་མཁན་མང་པོ་ཞིག་སོ་སོ་ལུང་པར་ཕར་ལོག་འགྲོ་ཡོད་རེད། ལོག་འགྲོ་སོ་སོ་ལུང་པར་ཡར་རྒྱས་དང་ཐབས་ཇུས་དེ་འདྲ་སོང་ཙང་ད་རྒྱ་གར་དང་རྒྱ་ནག་དང་ཚོ་འགྱུར་བ་དེ་འདྲ་སླེབས་ལ་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་རྡོག་རྡོག་གང་ལྟར་ཁ་ཤས་ལབ་ན་གང་ལྟར་ད་དེ་བི་ཟ་དེ་ཞེ་པོ་གལ་ཆེ་བོ་ཡིན་པའི་དེ་འདྲ་ཡང་འགྲེལ་བཤད་བྱས། ཡིན་ན་སྲིད་འཛིན་ཁྲོམ་ཁོ་ཚོ་ལབ་ན་ཡང་དེ་སྤྲད་ཡ་མང་དྲགས་ན། ཨ་རི་མི་གི་ལས་ཀ་ཚང་མ་ཕྱིའི་མི་ཤོར་ཉེན་ཁ་ལ་བརྟེན་བྱས་ནི་དེ་གང་ལྟར་བཀག་གི་ཡོད། དེ་འདྲའི་གནས་སྟངས་བཀག་རྦད་དེ་བཀག་གི་མེད་ཁ་ཉུང་རུ་བཏང་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བཞི་པ་དེ་ཡང་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཕར་ཕྱིན་ཡང་ད་ལྟ་ཁ་སང་དེ་ད་ཚེས་23གི་ཉིན་ཚོ་ལ་ཨ་ནི་ཡང་ཨ་རི་དེ་རེད་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཡང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་རེད་ད་ཅིག་ཡང་དུག་རྫས་དབོར་མཁན་གྱི་ཨ་ནི་ཡང་གྲུ་གཟིངས་ཅིག་གཏོར་ཡོད་བ། ཨ་ནི་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དུག་རྫས་དབོར་མཁན་གྱི་ག་ནས་མི་གཉིས་ཙམ་ཅིག་བསད་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་དེང་གི་ཚོ་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་དུག་རྫས་དབོར་མཁན་གྲུ་གཟིངས་གཏོར་ཡ་དེ་ཡང་ཟླ་བ་གཉིས་ཀྱི་རྗེས་ནས་ཐེངས་མ་དང་པོ་དེ་རེད་བ། ད་དེ་ཡང་ཅི་ད་ཁ་སང་དང་ང་ཚོ་ཨ་རི་ངོས་ནས་ཝེ་ནེ་ཛུ་ལ་ལ་ད་དྲག་པོའི་གང་ལྟར་ལས་འགུལ་མ་སྤེལ་སྐབས་སུ་དེའི་སྐབས་སུ་ཝེ་ནེ་ཛུ་ལ་དང་ཨ་རིའི་འགྲམ་ལ་རྒྱུ་ད་ལྟ་ཀ་སི་པན་མཚོ་ནང་ལ་རྦད་དེ་མང་པོ་གཏོར་ས་ཡིན་པ་རྦད་མི་ཁོ་རང་200ལས་བརྒལ་བ་ཅིག་བསད་ཡིན་པ། འོ་དེ་ལྟར་དེའི་རྗེས་ནས་ད་ཨི་རན་དང་ཁོ་ཚོ་དམག་ཤོར་ཡང་ཟླ་བ་གཉིས་ཙམ་དེ་མཚམས་བཞག་ག་ལབ་རེད། དེ་ག་ལ་ཞེ་དྲག་དོ་སྣང་བྱེད་ཐུབ་ཡོད་མ་རེད། ད་ཡང་ཁ་སང་ཡང་བསྐྱར་སྒོ་ནས་དེ་འདྲ་གྲུ་གཟིངས་ཤིག་གཏོར་ཡོད་ཡང་གནས་ཚུལ་ཅིག་ཐོན་འདུག་ད་དེ་ཡང་གྲུ་གཟིངས་དེ་གཏོར་ཡོད་པ་དེ་ད་ང་ཚོ་དེ་ ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དེའི་མངའ་ཁུལ་ལ་ཡོད་རྒྱུ་དེར་ཡང་ཨ་རི་གི་དམག་སྒར་ལྟེ་བ་དེ་འདྲ་སའུ་ཐི་ཀོམ་ལབ་མཁན་ཞིག་འདུག་འོ་ད་དེའི་གི་ངོས་ནས་དེ་འདྲ་ཡང་དེའི་གི་ནས་དེ་འདྲ་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེའི་མཉམ་དུ་དེ་རིང་ད་ལྟ་ང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ལྔ་པ་དེ་ག་རེ་སྐོར་ལ་ཆགས་ཡི་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ད་ལྟ་ཚེས་ང་ཚོ་ག་ཟེར་དེ་23་གི་ཉིན་ཚོ་ལ་ནི་ད་ལྟ་ནིའུ་ཛི་ལན་གྱི་ད་ལྟ་ཅིག་སྲིད་བློན་དེ་ངས་ན་ནི་ཡང་ནིའུ་ཛི་ལན་གྱི་གྲོས་ཚོགས་ནང་ལ་ཁྲིམས་འཆར་གལ་ཆེ་བོ་ཅིག་ག་རེ་ཁུར་ཤག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ནིའུ་ཛི་ལན་ནང་ལ་ཡོད་རྒྱུ་དེར་ད་ཅིག་སྤུ་གུ་ལོ་16་མན་ཆད་ཚང་མ་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཡ་བཀག་ཡ་དེ་འདྲའི་གང་ལྟར་ཁྲིམས་འཆར་ཅིག་ཁུར་འདུག་ད་དེ་བཀག་གལ་ཏེ་ག་རེ་ཟེར་ན་ད་ལོ་16་གི་འོག་ལ་ཆ་ཚང་སྤུ་གུ་ཚང་མ་དཔེ་དེ་ཆུང་ཆུང་ཞེ་པོ་རེད། ཨ་ནི་སེམས་ཁམས་ག་ནས་དཔེ་ཞེ་པོ་ཞིག་དང་ང་ཚོ་དྭངས་མ་ཞེ་པོ་རེད་བ། འོ་ད་དེའི་སྐབས་སུ་སེམས་ཁམས་ལ་ཤུགས་རྐྱེན་སྤྲད་ཆོག་ཆོག་རེད། ཨ་ནི་སེམས་ཁམས་ལ་འགྱུར་བ་བཏང་ཆོག་ཆོག་རེད། འོ་ད་དེ་འདྲའི་ལོ་ཆུང་ཆུང་གི་ནང་ནི་སྤྱི་ཚོགས་དྲ་རྒྱ་འདྲ་མ་འདྲ་བེད་སྤྱོད་བྱས་ཡོད་ན་ཨ་ནི་མ་འོངས་པ་ཡ་ཆེ་བོ་ཆགས་ཡོད་སྐབས་སུ་ཨ་ནི་རྒྱ་དཀའ་ངལ་དེ་འདྲ་འཕྲད་སྲིད་རེད། ག་ཚོད་ད་ད་ལྟ་ཟེར་ལ་སྤྱི་ཚོགས་དྲ་རྒྱ་དེ་ཞེ་དྲག་སྟངས་འཛིན་ཟེར་མཁན་མི་འདུག་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་དྲ་རྒྱ་དཔེར་ན་ད་ང་ཚོ་གལ་ཆེ་ངོ་དེབ་རེད། ཨ་ནི་ད་ཡུ་ཊུབ་རེད། ད་གུ་གལ་རེད། ད་ང་ཚོ་མང་པོ་ཡོད་རེད། ད་ཊིག་ཊོག་འདྲ་བོ་ད་མང་པོ་ཡོད་རེད། ད་དེ་ཚོ་སྤྱིར་བཏང་དེ་ཚོ་སྒང་ལ་གཞུང་གི་ཁྲིམས་དང་ད་དཔེ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་དེ་ནས་གང་ལྟར་ཁོ་ཚོ་སྦྱིན་བདག་དེ་ཚོ་ངོས་ནས་ཡང་ཁོ་རང་ཚོ་པེ་ཤ་དེ་ཚོ་བསམ་ནས་ཁོ་ཚོ་མཚམས་མཚམས་ཁྲིམས་འགལ་ལས་ཀ་བྱེད་འདུག་འོ་དེ་འདྲ་སོང་ཙང་དེ་ནང་ལ་ད་ང་ཚོ་པར་འདྲ་མ་འདྲ་ཞེ་པོ་མཐོང་ཡ་ཡོད་རེད། ད་ང་ཚོ་བས་དེ་ད་དེ་ངས་འགྲེལ་བཤད་རྒྱག་དགོས་མ་རེད། འོ་ད་དེ་འདྲའི་རིགས་ཀྱི་གང་ལྟར་ད་སྤུ་གུ་ལ་གནོད་མ་སྐྱེལ་ཆེད་དུ་ཨ་ནི་བཀག་ཡ་དེ་འདྲའི་ཁྲིམས་འཆར་ཅིག་ཁུར་འདུག་ད་ཡང་དེ་ཁྲིམས་འཆར་དེ་ལ་ཁ་སང་དེ་ད་དེ་ཁ་ལོ་ད་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་ག་རག་ཡོད་ས་མ་རེད། དང་པོ་དེ་ལ་སྲིད་བློན་ཁོ་རང་གི་ནང་ལ་ཡོད་རྒྱུ་དེ་འདྲ་ཆབ་སྲིད་ཚོགས་པ་ཁ་ཤས་ངོས་ནས་རྒྱབ་སྐྱོར་ཅིག་བྱས་མེད། ཨ་ནི་དེ་ཙམ་མ་ཡིན་པ་དེ་ཁྲིམས་འཆར་དེ་བས་དེ་ཁྲིམས་འཆར་ལ་ནིའུ་ཛི་ལན་གྲོས་དེ་ད་དེ་ང་ཚོ་ཕྱོགས་འགལ་ཚོགས་པ་དེ་ལ་རྒྱབ་སྐྱོར་དགོས་འདུག་ཡིན་ན་ད་ཕྱོགས་འགལ་ཚོགས་པ་ངོས་ལ་ཕལ་ཆེར་དེ་ལ་ད་རྒྱབ་སྐྱོར་བྱས་ཏེ་ག་ཡ་ཐག་གཅོད་ཅིག་ག་ཡ་བྱུང་ཡོད་ས་མ་རེད། འོ་དེ་འདྲ་སོང་ཙང་ད་དེ་ལ་གང་ལྟར་རྒྱབ་སྐྱོར་ཅིག་ག་ཡ་བྱུང་མེད། དེ་ཙམ་མ་ཡིན་པ་ད་དེའི་གྲོས་འཆར་དེ་ག་ཚོད་ཁྲིམས་འདྲ་བོ་ཆགས་དགོས་ན་ད་དེ་མགྱོགས་པོ་ཞེ་པོ་ཆགས་དགོས། དེ་མགྱོགས་པོ་མ་ཆགས་ན་ད་ཡོང་བཞིན་པའི་ཕྱི་ཟླ་11་ནང་ལ་ཨ་ནི་ཡང་ནིའུ་ཛི་ལན་གྱི་གྲོས་ཚོགས་འོས་བསྡུ་ཆགས་ཡོད་འདུག་ཨ་ནི་གྲོས་ཚོགས་འོས་བསྡུ་མ་ཆགས་སྔོན་ལ་ཕལ་ཆེར་ཕྱི་ཟླ་10་པ་ནང་ལ་གྲོས་ཚོགས་དེ་ད་ང་ཚོ་ཨིན་ཇི་སྐད་ནང་ཌི་སོལ་ཝ་ཆགས་འདུག་ཌི་སོལ་ཝ་ལབ་ཡའི་སྐབས་སུ་གྲོས་ཚོགས་མར་བས་དེ་ད་ཕར་བཤིག་བཞག་རེད་རོ། ད་གང་ལྟར་ཡང་འགོ་ནས་ཡར་བདམས་མེད་རོ། དེ་འདྲ་སོང་ཙང་དེ་ཁོ་དུས་ཚོད་མེད་པ་སོང་ཙང་མགྱོགས་པོ་ཞེ་པོ་ཞིག་བྱེད་དགོས་འདུག་དེ་ནས་ད་དེ་བྱེད་དུས་དེ་ཁག་པོ་འདྲ་བོ་ཅིག་རེད་བྱས། ད་ཡིན་ན་གང་ལྟར་ད་ཡོང་བཞིན་པའི་གྲོས་ཚོགས་འོས་བསྡུ་ནང་ལ་ཡང་དེ་ད་དེ་ད་ལྟ་གི་སྲིད་བློན་ལ་རྒྱལ་ཁ་ཐོབ་པའི་ད་ག་རེ་ཁོ་རང་སྲིད་བློན་ཆགས་པ་ཡིན་ན་ཨ་ནི་དེའི་སྒང་ལ་ཤུགས་རྒྱག་ག་ཡིན་པའི་དེ་འདྲའི་ཡང་གང་ལྟར་བས་གསལ་བསྒྲགས་ཡིན་ན་དེ་འདྲའི་གང་ལྟར་གནས་ཚུལ་ཅིག་དེང་དོན་དེ་གི་མཉམ་དུ་ད་ང་ཚོ་ག་ཟེར་ད་སྤུ་གུ་ལོ་ཆུང་ཆུང་ད་11 12 13 15 16་དེ་མ་གང་ལྟར་ཡོད་རྒྱུ་དེ་གང་ལྟར་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་བཀག་ཡ་སོང་ལ་ད་དེ་ད་ལྟ་ང་ཚོ་ནིའུ་ཛི་ལན་ཙམ་མ་ཡིན་པ་ད་ད་ལྟའི་ཆར་རྒྱལ་ཁབ་མང་པོ་གི་དེ་ཁྲིམས་དེ་ལག་ལེན་བྱས་ཡོད། དཔེར་ན་ཁ་སང་ཐོག་རང་ད་ཨོ་སི་ཁྲུ་ལི་ཡའི་ངོས་ནས་དེ་འདྲས་ཀྱི་ཁྲིམས་ཅིག་འཁྱེར་ཡོད། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་ཡུ་རོབ་རྒྱལ་ཁབ་ཁ་ཤས་ངོས་ནས་དེ་བྱས་ཡོད། དེ་འདྲ་སོང་ཙང་ད་ད་ལྟའི་ཆར་རྒྱལ་ཁབ་མང་པོ་ཡང་དེ་འདྲས་བྱེད་ཀྱི་གནས་སྟངས་ཅིག་རེད་བྱས། དེ་ཡང་དེ་དཔེར་ན་ད་ཁོ་རྒྱལ་ཁབ་ཙམ་མ་ཡིན་པ་དཔེར་ན་ད་ཁ་སང་དུ་ཨ་རི་ནང་ལ་ད་དེ་དང་སྤུ་གུ་དང་འབྲེལ་བའི་སྤུ་གུ་ངོས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་དང་འབྲེལ་བའི་ཕྱོགས་ནས་རྙོག་དྲ་མང་པོ་བྱུང་སོང་། དང་པོ་དེ་ལ་ཨ་རི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཡིན་ན་མེད་ན། ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཕེ་སི་བུག་ལབ་རེད། ད་ད་ལྟ་ཟེར་ལ་ད་མིང་ད་འགྱུར་བ་བཏང་ཅིག་མི་ཊ་ལབ་རེད། ད་ཡང་མིན་ན་ང་ཚོ་བོད་སྐད་ལབ་ན་ངོ་དེབ་ལབ་རེད། ད་དེ་ངོ་དེབ་སྦྱིན་བདག་མཱག་ཛུ་ཀར་བརྒ་ག་ཚོད་བཀར་གྱི་འདུག་ཁ་སང་དུ་བས་དེ་ཨ་རི་གྲོས་ཚོགས་ཚོགས་མི་ངོས་ནས་གྲོས་ཚོགས་ཚོགས་མི་ངོས་ནས་བཀར་བྱས་བས་དེ་མཱག་ཛུ་ཀར་བས་དེ་ད་ག་རང་ལ་བས་དེ་ད་ཨ་རི་སྤུ་གུ་ཕ་མ་ལ་དགོངས་དག་ཞུ་བཅུག་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་དེང་སང་ཉེ་ཆར་ཨ་རི་གི་མངའ་སྡེ་ཕལ་ཆེར་སོར་སོང་ང་དེ་ཆམ་པ་བརྒྱབ་འདུག་དེ་སྣ་ཁུག་དེ་དཀའ་ངལ་ཞིག་འདུག་ར། ཨ་རི་གི་མངའ་སྡེ་ཕལ་ཆེར་28་ཅིག་གིས་གང་ལྟར་ད་དེ་འདྲའི་ཁྲིམས་རྩོད་པ་ཡར་ལངས་བྱས་ངོ་དེབ་ལ་ཞུ་གཏུག་རྒྱག་ཡོད། ཞུ་གཏུག་རྒྱག་བྱས་གང་ལྟར་ད་ངོ་དེབ་ཀྱི་རྩ་བ་ཉིད་འགྲིག་གི་མི་འདུག་གང་ལྟར་ཁོ་ཚོས་རྦད་དེ་ཁྲིམས་དང་མཐུན་པའི་ད་ལྟ་སྔོན་མ་2000་སྐབས་སུ་སྤུ་གུ་གི་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་སོགས་དང་འབྲེལ་བའི་ཐོག་ནས་ཨ་རི་གི་ཁྲིམས་བཟོས། ད་དེའི་ཁྲིམས་དང་འགལ་བའི་ལས་ཀ་ཞིག་འདུག་དེ་འདྲ་སོང་ཙང་རྦད་དེ་ངོ་དེབ་ངོས་ནས་འདི་ལ་གྱོང་གུན་གུན་གསབ་ཨ་རི་གི་ཌོ་ལར་ཐེར་འབུམ་སྤྲད་དགོས། དེ་འདྲའི་གང་ལྟར་ཁོ་ཚོ་ཞུ་གཏུག་ཅིག་རྒྱག་གི་འདུག་ཨ་ནི་ངོ་དེབ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལ་ཁ་སང་དུ་ཡང་ཨ་རི་གིས་གང་ལྟར་དེར་ཉེས་པ་བཏང་བྱས་ཨ་རིའི་ཌོ་ལར་ས་ཡ་400་ཙམ་ཨ་རིའི་གཞུང་ལ་སྤྲད་དགོས་འདུག་འོ་དེ་འདྲ་སོང་ཙང་ད་ལྟ་དེའི་ཚལ་དེ་འདྲའི་གང་ལྟར་ཁོ་འགྱུར་བ་མང་པོ་སླེབས་ཡོད་སོང་ཙང་ཨ་ནི་ཡང་ནིའུ་ཛི་ལན་ངོས་ནས་ཐབས་ཤེས་བྱས་འདུག་དེ་ནས་ཐབས་ཤེས་བྱས་ནས་དེ་ལ་ད་རྒྱལ་ཁ་སུ་ར་ཅིག་གས་ཐོབ་མི་འདུག་ད་ཡིན་ན་རྗེས་ལ་དེ་ཁྲིམས་ཆགས་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཉིན་རེ་དེ་རེད། ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཁ་ཤས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོས་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལ་རུ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་ཐེངས་ཀྱི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་བརྙན་ཐུང་མགོ་ནས་མཇུག་བར་དུ་ལྟ་ཐུབ་པ་རེད། དེ་ཙམ་མ་ཡིན་པ་ད་ཡག་ཤོས་ཤོས་ནི་བརྙན་ཐུང་དེ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་རོགས་ཞེས། ག་རེ་ཟེར་ད་ངས་བརྙན་ཐུང་བཟོས་ལ་ད་ང་ཡང་དེ་ཡིད་དེ་ལ་ཤེས་མེད། ད་ངས་དཀའ་ལས་དེ་ཙམ་རྒྱག་གི་རེད་བ། ནི་དཀའ་ལས་རྒྱག་པ་ནང་ལྟ་གི་ལྟ་མཁན་ཞེ་དྲག་མ་རག་ན་ནི་ཆོས་སུ་གལ་མི་འདུག་འོ་དེ་འདྲ་སོང་ཙང་ནི་ཚང་མ་གང་མང་མང་ཕར་ཚུར་བརྒྱུད་སྐུར་བྱེད་རན། དེ་གི་མཉམ་དུ་དགའ་རྟགས་དང་མཆན་ཅིག་སྤྲད་ཐུབ་ན་ད་དེ་ང་ལ་བརྒྱ་ཆ་100་ཕན་ཞིག་འདུག་དེ་འདྲ་སོང་ཙང་ནི་ཚང་མས་དེ་འདྲ་བོ་བྱེད་རོགས་བྱེད། ད་དེ་རྡོག་རྡོག་བཤད་པ་ན་ད་དེ་ང་ལ་ཁ་བོ་དཔལ་འབྱོར་གྱི་ཐོག་ནས་གང་ལྟར་ད་རྒྱབ་སྐྱོར་བྱེད་རོགས་བྱེད་རེད། དེ་གཞན་མ་ང་ཚོ་གསར་འགྱུར་བཤད་ལས་ཀ་སུ་ཡང་ ཅིག་རྒྱབ་ལོགས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་མེད་པ་ན་ང་ཚོ་དེ་འགྲོ་ཐུབ་པའི་གང་ཡང་མ་རེད། ད་ལྟ་བར་དུ་ད་ཡུ་ཊུབ་ཁོ་རང་གི་བཀའ་དྲིན་ལ་བརྟེན་ཨ་ནི་ང་རང་གི་ད་ཡུ་ཊུབ་ལྟ་མཁན་གྱི་གང་ལྟར་ད་ལྟ་བར་དུ་ད་ནི་ང་ལས་ཀ་དེ་འགྲོ་ཐུབ་ར། གཞན་མ་ད་སྔོན་མ་རང་ནི་འགག་ཚར། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་རུ་མུ་མཐུད་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཞུ། ཨ་ནི་དེ་རེ་བ་ཞུ་ཡས་དང་ཡང་ངས་ད་ཟེར་བས་དེ་རྫིག་པོ་བཤད་རྒྱུ་དེ་གང་ཡང་མ་ཡིན་པ། ད་དེ་ང་རང་ཧ་གོ་དེ་ངས་བཤད་ཡས་དེ་མི་ལ་ཕན་གྱི་ཡོད་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་མུ་མཐུད་འགྲོ་ཐུབ་པའི་ཆེད་དུ་ཚང་མ་དེ་འགྲོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡས་རུ། འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།